བསོད་ནམས་དམན་ཤོས་དེ་རེད་བསམ་དྲན་ཡོང་གི་བསམ་བློ་གཅིག་ལ་ཡ། ད་སོ་སོའི་ལུང་པ་བྲལ་བྱས། མིའི་ལུང་པ་ལ་ཡ། ད་བཙན་བྱོལ་བ་བྱས་ནས། ལོ་24 25ནས་ད་ལོ་62ལ་སླེབས་བསྡད་ཡོད་རེད། འདི་བར་དུ་བཙན་བྱོལ་བ་ཞིག་བསྡད་པ་ཡིན། ལུང་པ་མེད་པ་ཞིག་བསྡད་པ་ཡིན། ང་མཐའ་གཅིག་ཏུ་ལུང་པ་ལ་ཡ་ཞེ་པོ་ཞིག་ཞེན་ད་དེ་རེད་ད་སྐད་དྲན་གི་སེ་མི་འདུག་ག་བ་རང་དབང་ཡོད་ས་ཅིག་དང་སོ་སོའི་མི་ཚེ་དོན་དང་ལྡན་པ་ག་བ་ཡོད་ནས་ད་དེ་གལ་ཆེ་གི་བསམ་དྲན་གི། རེད་ད་དེ་འདྲ་ཞིག་རེད་དེ་དེ་འདྲ་ཞིག་དྲན་གི་འདུག་དེ་ཡིན་ནས་སྤྱི་ཡོངས་ཀྱི་ཆ་ནས་ད་བཙན་བྱོལ་བ་ཞིག་བསྡད་པ་རེད། དཀའ་ངལ་ཞེ་པོ་ཅིག་འོག་བསྡད་པ་ཡིན། ཕྱོགས་གཅིག་ནས་བསམ་བཏང་ན། རྒྱལ་དབང་སྐུ་ཕྲེང་13ནང་ལོགས་ནས་གོང་མ་13ནང་ལོགས་ནས་ད་སྐུ་ཕྲེང་13པ། དབྱིན་ཇིའི་དམག་མི་དབྱིན་ཇིའི་དམག་བོད་ལ་ཡོང་པའི་ཁ་ཐུག་ལ་ཡ། ད་སོག་ཡུལ་དང་དེ་འདྲ་རྒྱ་ནག་བྱས་ནས་ལོ་ག་ཚོད་ཡིན་ན་ལོ་བཞི་ལྔ་ཞིག་ཡིན་ན་ག་ཚོད་ཅིག་ད་ལོ་ཁ་ཤས་ཤིག་འདུག་བཞུགས་ཡིན་པ་རེད། དེ་ནས་ཆུ་བཞི་རྒྱ་དམར་ཁ་ཐུག་ལ་ཡ་ཨ་ནི་རྒྱ་གར་ལ་ཕེབས་བྱས། དེ་འདྲའི་ཡུན་རིང་པོ་བཞུགས་ཡོད་པ་རེད་ད། ད་ང་དུས་ཡུན་ད་ལོ་38སྒང་ད་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དུང་བསམ་བློ་བཏང་པ་ཡིན་ན་ང་ལོ་15 16སླེབས་པའི་ཁ་ཐུག་ནས་རང་དབང་བརླག་སོང་། ག་དུས་ཡིན་ནའི་ད་མིའི་གདོང་ལ་ཡ་བལྟས་བྱས་ད་ཁོས་ག་རེ་བྱེད་རོགས་ཡིན་ན་ཁོས་དབང་ཡོད་ག་རེ་བཤད་ཡོད་བསམ་དེ་འདྲ་ཅིག་ངང་ནས་ད་མི་ཚེ་བསྐྱལ་ཡིན། ཨ་ནི་དེ་རིང་ཁ་སང་དཔེར་ན་བོད་ནང་གི་མི་ཚོ་ཐུག་ཡོང་དུས་ཙང་ནས་ང་ལ་ཡ་ཡིད་ཆེས་བྱེད་ཡ་དད་པ་བྱེད་ཡ་དགའ་པོ་བྱེད་ཡ་ཞེ་པོ་ཅིག་བྱེད་བསྡད་ཀྱི། ང་རང་བསམ་བློ་ཨ་ཙི་ད་མི་ཚོས་ཚུར་རེ་བ་དེ་འདྲ་རྒྱག་ཡོད་ད་ངས་ཕར་ག་རེ་བྱེད་ཐུབ་འདུག་ག་བསམ་པ་ཞིག་ད། མ་ལག་ཤ་མ་ཟེར་ལབ་པ་ནང་བཞིན་མ་ལག་རྡུམ་པ་ནང་བཞིན་ཅིག་ཤ་ཚ་ཡོད་ནའི་བྱེད་ཡ་ག་གེ་མི་འདུག་ང་ཚོ་ལས་དང་སྨོན་ལམ་གྱི་འབྲེལ་ནས་ལས་དང་སྨོན་ལམ་མཐུ་ཚ་པོ་ཅིག་གི་འབྲེལ་ནས་བསྡད་དེ་ཡོད་རེད། ཡིན་ནའི་ད། ཨ་ནི། ང་སྒེར་གྱི་ལས་ཡིན་ནའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་འོ་ད་བོད་སྤྱི་པའི་སྔོན་བསགས་ཀྱི་ལས་ཡིན་ནའི་འདྲ་འདུག་གང་ལྟར་དེ་འདྲ་ཞིག་གི་ད་ལས་དབང་ལྡོག་ཏུ་མེད་པའི་གནས་ཚུལ་ཞིག་གོ་བ་ལ་ཡ། ད་ང་ཚོ་དེ་ཡི་དེ་ཁ་བྲལ་བྱས་འདུག་བསྡད་དགོས་ཡ་དེ་ཐབས་སྐྱོ་པོ་ཞིག་མཐོང་གི་སེམས་སྐྱོ་པོ་རེད། རེད་དེ་ཡིན་ནའི་ཕྱོགས་གཞན་བསམ་བཏང་ན་དངོས་གནས་དྲང་གནས་ཀྱི་བོད་ཀྱི་ལོ་རྒྱུས་ནང་ལོགས་ལ་བྱུང་མ་མྱོང་བའི་དཀའ་ངལ་ཅིག་དང་། བོད་ཀྱི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ད་བོད་མི་རིགས་རིག་གཞུང་དང་བཅས་པ་རྩ་བརླག་འགྲོ་དང་མུ་མཐུད་ནས་གནས་ཀྱི་དེ་འདྲའི་གི་ཆག་འཇིག་གི་དུས་ཚོད་ཅིག་ལ་ཡ་ད་སྐྱེས་པའི་མི་ཡིན། གོ་ཆོད་ནས་མ་ཆོད་ནས་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ཡ་ད་དཀའ་ལས་རྒྱག་མཁན་གྱི་མིའི་གྲས་ལ་ཅིག་སྐྱེས་པ་དེ་གཟི་བརྗིད་ཡིན་རླབས་ཆེན་ཡིན་བསམ་དྲན་བསྡད་ཀྱི་ཡོད། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་དེ་དེ་བཞིན་བྱས་ནས་བོད་སྤྱི་པའི་དོན་དག་དེ་ང་ཚོ་ཚང་མ་ལ་ཕྱར་བ་གྲུ་འདེགས་བྱས་ནས་ལས་ཀ་བྱ་ཡ་ཅིག་རེད་མ་གཏོགས་ང་མི་གཅིག་གི་ཕོ་རྒོད་པོ་དང་མ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ནས་འགྲུབ་ཐུབ་ཡ་ཡོད་མ་རེད་ལ། ད་བར་དུ་བྱུང་པ་དེ་དེ་ང་མི་གཅིག་གི་འཇོན་པོ་རྒོད་པོ་བཏང་ཆོག་པ་ག་གེ་མེད། ང་ཚོ་མང་ཚོགས་དང་དངོས་གནས་དྲང་གནས་ཡིད་ཆེས་བྱས་དད་པ་དམ་ཚིག་རི་བཙུགས་པ་ནང་བཞིན་ཅིག་བསྡད་ནས་དེ་འདྲ་ཅིག་གི་འོག་ནས་ད་ཚང་མས་སེམས་ཁུར་བླངས་ནས་ད་བར་དུ་ཧུར་ཐག་པ་ཐག་བྱས་པ་ཡིན་དུས་ཙང་ནས་ད་ང་རང་ཚོ་ག་སོག་རེད། མཆོད་རྟེན་དགུ་ཤུལ་ལོག་ནས་བང་རིམ་བསྐལ་པ་ཟེར་ལབ་པ་ནང་བཞིན་ཅིག་ང་ཚོ་དམིགས་མེད་ཤུལ་མེད་ཅིག་ད་བཏང་ཐུབ་ཡོད་མ་རེད། སྟོབས་དང་ནུས་པའི་ཆ་ནས་རྒྱ་མིས་བོད་པ་ཤུལ་མེད་གཏོང་ཡག་གི་ནུས་པ་ཡོད་རེད་དེ་ཡིན་ནའི་ཁག་པོ་ཅིག་ལ་བསྡད་བསྡད་ཡོད་རེད། ང་ཚོ་འཛམ་བུ་གླིང་འདི་སྒང་ལ་མི་ས་ཡ་6འདི་ཉུང་ཉུང་ཅིག་རེད། ལུང་པ་ཆུང་ཆུང་ཅིག་རེད་དེ་ཡིན་ནའི་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད། ང་ཚོ་དེ་འདྲའི་ཅིག་གི་ད་གནས་སྐབས་ལ་སྐྱེས་དེ་ནས་ང་ཚོ་མི་རབས་ཅིག་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོ་དངོས་གནས་སྡུག་ས་ཅིག་ནས་བསམ་བློ་བཏང་ན་སེམས་སྐྱོ་བའི་རང་བཞིན་ཞིག་མ་གཏོགས་མི་འདུག་སྟེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ང་ཚོ་དངོས་གནས་དྲང་གནས་མི་ཐོག་དེ་བོད་ཀྱི་ལོ་རྒྱུས་ནང་ལོགས་ལ་ད་ལོ་རྒྱུས་ནང་ལོགས་ལ་འཁོད་ཡག་གི་མི་ཐོག་ཅིག་ཆགས་བསྡད་ཡོད་རེད། མི་རབས་ཅིག་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས་ཚང་མའི་ཅིག་སེམས་ནང་ལོགས་ལ་ཡ་ད་ང་བོད་གངས་ཅན་པ་རྩམ་ཟན་དེ་འདྲ་ཞིག་ལ་ང་སྐྱེས་པ་ཡིན་ད་བསམ་པའི་ཐོག་ནས། གཙོ་ཆེ་ཤོས་བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་གིས་ང་ཚོ་བློས་ད་ག་ཙམ་ཞིག་བཀལ་གྱི་ཡོད། འགན་ད་ག་ཙམ་ཞིག་སྤྲད་ཡོད། དེ་འདྲ་སོང་བ་ཡིན་དུས་ཨ་ཙི་ད་ངས་ལས་རྒྱུ་འབྲས་སྤངས་པའི་ཞིག་དང་ངོ་ལྐོག་མེད་པ་ཞིག་གིས་སོ་སོ་མཐའ་མ་ཤི་ཁ་ལྷ་མོ་དེ་ལ་ཡ་འགྱོད་པ་མེད་པའི་ཐོག་ནས་ཤི་ཐུབ་པ་ཞིག་བྱེད་ཨ་བསམ་པ་ཞིག་འདི་བསམ་བློ་བཏང་དགོས་རེད། འཕྲལ་སེལ་གྱི་ཉི་མ་གང་འཁྱོལ། ཁེ་བཟང་གང་ཡོད་ཁེ་གང་ཡོད་ལ་ཡ་བསམ་བློ་བཏང་རྒྱུ་དེ་ཨ་རོ་འདི་འདྲས་མེད་པ་ཞིག་གིས་ལས་ཀ་གང་དང་གང་ཡིན་ནའི་རྒྱབ་མདུན་ངོ་ལྐོག་མེད་པ། བསམ་པ་རྣམ་དག་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་